སྤྱིར་ང་ཚོས་འགྲོ་བ་མིའི་མཚན་མའི་སྐོར་གླེང་བའི་སྐབས་སུ་ཕོ་དང་མོ་ཞེས་གཉིས་སུ་ཕྱེ་གི་ཡོད་པ་ནི་ཡོངས་གྲགས་ཡིན་པ་རེད། རིམ་པས་ང་ཚོའི་མཐོང་རྒྱ་དང་ཐོས་རྒྱ་ཆེ་རུ་ཕྱིན་པ་ནས་བཟུང་མཚན་མར་ཕོ་དང་མོ་གཅིག་པུ་མ་ཡིན་པར་གཞན་ཡང་ཁག་ཅིག་ཡོད་པ་ཤེས་རྟོགས་བྱུང་ཡོད། སྤྱིར་སྐྱེས་པ་ཕོ་ཞིག་ཡིན་ཕྱིན་ཆད་རང་གི་སེམས་དེ་བུ་མོ་ཞིག་ལ་ཤོར་བ་དང་ལུས་འབྲེལ་ཡང་བུ་མོའི་ལྷན་དུ་བྱེད་ཀྱི་ཡོད་པ་རེད། དེ་བཞིན་དུ་བུ་མོས་བུ་ལ་སེམས་ཤོར་བ་དང་ལུས་འབྲེལ་ཡང་བུའི་ལྷན་དུ་བྱེད་ཀྱི་ཡོད་པ་དེ་ནི་ཕོ་དང་མོ་གཉིས་ཀྱི་དབྱེ་བ་ཡིན་པ་རེད། ཡིན་ན་ཡང་བུ་ཁག་ཅིག་ནས་རང་གི་སེམས་བུ་མོ་མ་ཡིན་པར་རང་གི་ལུས་དང་མཚུངས་པའི་བུ་ལ་ཤོར་གྱི་ཡོད་པ་དང་། དེ་བཞིན་ལུས་འབྲེལ་ཡང་བུའི་ལྷན་དུ་བྱེད་ཀྱི་ཡོད་པ་རེད། སྐྱེས་པ་དེ་ཚོའི་གྲས་ལ་དབྱིན་ཇིའི་སྐད་དུ་གེ་ཞེས་འབོད་ཀྱི་ཡོད་པ་རེད། དེ་བཞིན་དུ་བུ་མོ་ཁག་ཅིག་ནས་རང་གི་སེམས་དེ་བུ་ལ་མ་ཡིན་པར་བུ་མོར་ཤོར་ཏེ་ལུས་འབྲེལ་ཡང་བུ་མོའི་ལྷན་དུ་བྱེད་ཀྱི་ཡོད་པ་རྣམས་ལ་ལེས་བིན་ཞེས་འབོད་ཀྱི་ཡོད་པ་རེད། ཡང་གང་ཟག་ཞིག་གིས་རང་གི་སེམས་དེ་སྐབས་རེ་བུ་ལ་ཤོར་བ་དང་ཡང་སྐབས་རེ་བུ་མོ་ལ་ཡང་ཤོར་ཏེ་ལུས་འབྲེལ་བྱེད་མཁན་གྱི་གྲས་ཡང་ཡོད་པ་དེ་ཚོར་དབྱིན་ཇིའི་སྐད་དུ་བྷའི་སེག་ཤུལ་ཞེས་འབོད་ཀྱི་ཡོད་པ་རེད། ཁོང་ཚོའི་གྲས་ནི་བུ་དང་བུ་མོ་གཉིས་ཀའི་གི་ནང་དུ་ཡོང་སྲིད་པ་རེད་འདུག་ཡང་རང་གི་ལུས་པོ་དེ་བུ་ལ་སྐྱེས་པ་དང་དུས་རྒྱུན་དུ་ནས་སོ་སོའི་སེམས་ཀྱི་ནང་ང་བུ་མོ་ཡིན་སྙམ་པའི་བློ་ཤར་གྱི་ཡོད་པ་དང་། དེ་བཞིན་རང་གི་ལུས་དེ་བུ་མོའི་གཟུགས་སུ་སྐྱེས་ཡོད་ན་ཡང་སེམས་ཀྱི་ནང་ང་བུ་ཡིན་སྙམ་པའི་བློ་ཤར་གྱི་ཡོད་པ་རྣམས་ལ་དབྱིན་ཇིའི་སྐད་དུ་ཊེན་སི་ཇེན་ཌར་ཞེས་འབོད་སྲོལ་ཡོད་པ་དང་། ང་ཚོ་བོད་སྐད་དུ་ཕོ་ལུས་མོ་ལུས་ཡང་འབོད་ཀྱི་ཡོད་པ་དེ་རེད། ཕོ་ལུས་མོ་ལུས་ཚོས་དཔལ་འབྱོར་གྱི་དཀའ་ངལ་མེད་པ་ཡིན་ན་དངོས་སུ་ཨེམ་ཆིའི་གཤག་བཅོས་དང་སྨན་སྦྱོར་བྱས་ཏེ་རང་གི་རྒྱུན་དུ་ནས་སྨོན་པའི་མཚན་མའི་ལུས་པོ་ཞིག་གྲུབ་ཐུབ་ཀྱི་ཡོད་པ་རེད་འདུག་ཡང་གང་ཟག་ཁག་ཅིག་ཐོག་མ་ཨ་མའི་ཁོག་ནས་སྐྱེས་པའི་སྐབས་སུ་རང་གི་ཕོ་མཚན་དང་མོ་མཚན་གཉིས་ཁ་གསལ་པོ་ཞིག་མེད་པ་དང་། དེར་ཨེམ་ཆིའི་ངོས་ནས་ཐག་བཅད་དེ་ཕོ་དང་མོའི་ངོ་རྟགས་སྤྲད་ཀྱི་ཡོད་པ་དེ་ཚོར་དབྱིན་ཇིའི་སྐད་དུ་ཨིན་ཊར་སེག་སི་ཞེས་འབོད་ཀྱི་ཡོད་པ་རེད། གེ་རེད། ལེས་བིན་རེད། དེ་བཞིན་བྷའི་སེག་ཤུལ་དང་ཊེན་སི་ཇེན་ཌར། ཨིན་ཊར་སེག་སི་ཚོའི་བསྡུས་ཚིག་ལ་LGBTI ཞེས་འབོད་ཀྱི་ཡོད་པ་དང་། དེ་ཚོ་ཚང་མ་ཚུད་པའི་ཡོངས་གྲགས་ཀྱི་སྤྱི་མིང་ལ་དབྱིན་ཇིའི་སྐད་དུ་ཁུ་ཨེར་ཞེས་འབོད་ཀྱི་ཡོད་པ་རེད་འདུག་ཡང་ཁག་ཅིག་ནས་གོང་ཞུས་ཀྱི་མི་རྣམས་ཀྱིས་རང་ངོས་ནས་མཚན་མ་འདེམས་ཀ་བྱེད་ཀྱི་ཡོད་པའི་སྣང་བ་ཞིག་བཤད་ཀྱི་ཡོད་པ་དེ་ནི་ནོར་འཁྲུལ་ཞིག་ཡིན་པ་རེད་འདུག་མི་སུ་འདྲ་ཞིག་ཡིན་ན་ཡང་སོ་སོའི་མཚན་མ་དེ་བཞིན་ཨ་མའི་ཁོག་ནས་སྐྱེས་པའི་སྐབས་ནས་ཡོད་པའི་བློ་ཞིག་ཡིན་པ་ལས་ཕྱིས་སུ་རང་སྣང་གང་དྲན་གྱིས་འདེམས་ཀ་བརྒྱབ་པ་ཞིག་མིན་པ་རེད། བྱས་ཙང་སྐབས་རེ་ང་ཚོས་མི་ཞིག་གེ་རེད་ཅེས་ཤོད་སྐབས་ཁག་ཅིག་ནས་ཁོ་གེ་ག་དུས་ཆགས་པ་ཡིན་ནམ་ཞེས་འདྲི་མཁན་ཡང་མི་ཉུང་བ་ཞིག་ཡོད་པ་ནི་རང་བྱུང་ཁམས་ཀྱི་རིག་པའི་གཞུང་དང་ཡོངས་སུ་འགལ་གྱི་ཡོད་པ་རེད་འདུག་ཡིན་ན་ཡང་ད་ལྟའི་ཆར་དེང་དུས་ཀྱི་སློབ་སྦྱོང་དང་ས་གོ་ལ་གཅིག་གྱུར་འགྲོ་བཞིན་པའི་སྐབས་དེར་མང་ཚོགས་ཀྱི་ཁྲོད་སུ་གནད་དོན་དེའི་ཐད་གོ་རྟོགས་གང་འཚམ་འཕེལ་བཞིན་པ་མ་ཟད། རྒྱལ་ཁབ་མང་པོའི་ནང་ཁོང་ཚོའི་གཞི་རྩའི་རང་དབང་གི་ཐད་ལ་ཁྲིམས་གཞི་དང་སྒྲིག་གཞི་ལ་སོགས་པ་མང་དག་ཞིག་བསྐྱར་བཅོས་ཡང་བྱེད་བཞིན་པ་རེད་འདུག་བྱས་ཙང་སོ་སོ་རང་ཉིད་ལ་ཡང་ཕྲུ་གུ་ཞིག་བཙས་པའི་སྐབས་སུ་ཕྲུ་གུ་དེ་ཕོ་མོ་ཙམ་མ་ཡིན་པར་གཞན་ཡང་ཁག་ཅིག་ཡོད་པ་ཤེས་ཏེ་དེ་མཚུངས་ལག་ལེན་བྱ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད་འདུག་དེ་སྔ་སྤྱི་ཚོགས་ཀྱི་ཁྲོད་སུ་མཚན་མའི་སྐོར་ཤེས་རྟོགས་ཡག་པོ་ཞིག་མེད་པའི་རྐྱེན་གྱིས་མཚན་མ་མི་འདྲ་བ་དེ་ཚོའི་ནང་རང་ཤི་རྒྱག་མཁན་ཧ་ཅང་མང་པོ་བྱུང་ཡོད་པ་དང་། ད་དུང་མུ་མཐུད་དེ་མི་ཡོང་བའི་ཆེད་ང་ཚོས་གནད་དོན་དེའི་ཐད་གོ་རྟོགས་རྒྱ་ཆེ་ཞིག་སྤེལ་རྒྱུ་གལ་ཆེན་པོ་ཡིན་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད་འདུག་གོང་ཞུས་ཀྱི་གསར་འགྱུར་དེ་དུས་དེབ་དང་ཚགས་ཤོག་འདྲ་མིན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།